ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་ཁུལ་དུ་རྟེན་གཞིར་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཉེ་འདབས་སུ་ཆགས་པའི་མི་དབང་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་དྲན་རྟེན་གྱི་གླིང་ག་གི་ཐོག་ལ་ཡ་ཅིག་འབྲས་ལྗོངས་ཀྱི་ཆོས་རྒྱལ་12པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་བྱས་ནས་ལོ་100འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་སྐོང་ཚོགས་གནང་སོང་། མཛད་སྒོའི་ཐོག་ལ་ཡ་ད་ལྟའི་ཆོས་རྒྱལ་དབང་ཕྱུག་རྣམ་རྒྱལ་མཆོག་གིས་དབུས་པའི་མངའ་སྡེ་གི་ཤེས་རིག་དང་ཆོས་རིག་བློན་ཆེན་རེད། ད་ནང་བཞིན་ས་གནས་ཀྱི་གནད་ཡོད་མི་སྣ་རེད། ལྷག་པར་དུ་མཛད་སྒོ་འདིའི་ཐོག་ལ་ཡ་བོད་རིགས་ཁག་ཅིག་ནས་འདུག་སེ་མཉམ་ཞུགས་གནང་སོང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་དེ་ད་རིང་དེ་གང་ཡིན་ཟེར་ན་དེ་རྣམ་རྒྱལ་གསོ་རིག་གི་སེ་ཀེ་ཊི་རི་ཡིན། ད་དེ་ང་ཚོ་དེ་ད་རིང་གི་དེ་ད་གང་ཟེར་པོ་རོ་གྷ་རམ་དེ་ད་ང་ཚོ་འབྲས་ལྗོངས་ཆོས་རྒྱལ་སྐུ་ཕྲེང་12ཀྱི་དེ་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་ད་ཁོང་འཁྲུངས་ནས་ད་ལྟ་ལོ་100ཕྱིན་རེད། དེ་ཡིན་ན་ཡང་ད་དཔལ་ལྡན་དོན་གྲུབ་རྣམ་རྒྱལ་གང་ཡིན་ཟེར་ན་ཁོང་ང་ཚོའི་རྣམ་རྒྱལ་གསོ་རིག་དེ་ཚང་མ་ཁོང་རེད། སྔོན་མ་ནས་འགོ་བཙུགས་ཡ་དང་དེ་བཞེངས་ཡ་བྱས། དེ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་བཀའ་མོལ་གནང་ནས་རྒྱལ་བ་རིན་པོ་ཆེ་གི་དེ་བྱུང་ནས་ཨེ་ཌི་ཝའི་སི་གནང་ནས་ཁོང་ང་ཚོ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དེ་སྐབས་ལ་ང་ཚོ་རྒྱལ་སྲས་རེད། དེ་གཞུག་མ་ཁོང་ཚོས་རྒྱལ་པོ་གནང་ནས་ད་ད་རེས་ཁོང་འཁྲུངས་ནས་ལོ་100རེད། ད་དེ་བྱས་ནས་100 year centenary celebration དེ་བྱས་ནས་ང་ཚོས་དེ་ད་རིང་དེ་གནང་རྒྱུ་ཡོད་ས་ཚང་མ། དེ་ནས་རྒྱལ་སྲས་བྱས་ཁོང་ཚོ་གི་ད་ལྟ་གི་རྒྱལ་པོ་སྐུ་ཕྲེང་13་ཆོས་རྒྱལ་དབང་ཕྱུག་ལགས་ཟེར། དེ་ནས་ཁོང་དེ་པི་རིན་སི་དཔལ་ལྡན་བྱས། དེ་ནས་ཁོང་དེ་པི་རིན་སེ་སི་ཧོབ་ལེ་ཛུམ་ཟེར་ཁོང་ཚོ་ཚང་མ་ད་ནི་ཕེབས་ཡོད་རེད་དེ་ནི། ངའི་མིང་ལ་ཡ་ཨ་ནི་དྲ་རྒྱ་སྟེང་ལ་ཨ་འདྲེ་རྒྱལ་མཚན་ཟེར་གྱི་རེད། ད་ངའི་མིང་ལ་ཡ་དབུས་གཙང་བསྟན་འཛིན་བུ་ཏྲེ་ཟེར་ཡ་དེ་དེ་ཟེར་ཡོད་རེད། ཨ་ནི་ད་ལྟ་ང་ད་ལྟ་དབུས་གཙང་སྐབས་13པའི་གི་ཨ་ནི་ཚོགས་གཙོ་གཅིག་གི་དེ་གཙོ་ཆེ་ཤོས་དེ་ད་གཅིག་ནི་གཅིག་གི་ང་ཚོ་འབྲས་ལྗོངས་འདི་སྤྱི་ལོ་1975ལོ་ལ་འབྲས་ལྗོངས་ལོགས་ཀ་གི་སོ་སོ་བོད་ནང་བཞིན་རེད། རང་བཙན་ཡོད་རྒྱལ་ཁབ་ཅིག་རེད། 1975ནས་རྒྱ་གར་གཞུང་ལ་ཡ་ཟླ་སྒྲིལ་བཏང་ཁ་ཐུག་ལ་ཨ་ནི་འབྲས་ལྗོངས་ལ་ཡ་ཅིག་གི་སོ་སོའི་སི་ཊི་ཛེན་སི་མི་མང་གི་མི་སེར་སི་ཀིམ་སབ་ཇེག་ཊི་ཟེར་ཅིག་སྤྲད་ཡོད་རེད། འདི་བོད་པ་དང་ཚང་མ་ལ་འབྲས་ལྗོངས་རྒྱལ་པོ་གི་ཨ་ནི་ཚང་མ་ལག་འཁྱེར་ཆ་ཚང་ལེན་ནས་མ་འོངས་པ་ལ་ཡ་ཅིག་གི་ཕྱི་ལོགས་མི་གི་བརྙས་བཅོས་གང་བཤད་མ་ཚུགས་པ་དང་ཅིག་གི་དེ་བག་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་གི་ཁྱེད་རང་ཚོ་སྤྲད་ཀྱི་ཡིན་ཟེར་གནང་ཡོད་རེད། ཁོ་ཚོས་བོད་པ་མི་རེ་ངོ་རེ་ལ་ཡ་ཁྱེད་རང་ཚོ་ཤོག་ཟེར་སྐད་བཏང་བྱས་རྒྱལ་པོ་རང་སྐད་བཏང་བཟོས་གནང་ཡོད་རེད། དེའི་སྐབས་དེ་ལ་བོད་པ་འགའ་ཤས་ཅིག་གིས་ང་ཚོ་དེ་ལེན་གྱི་མེད། རྗེས་ལ་ང་ཚོ་གོང་ས་མཆོག་བོད་ལ་རང་བཙན་ཐོབ་ན་ཕར་ལོག་གི་ཡིན་ཟེར་ནས་ཐུགས་བྱས་ནས་སྐབས་དེ་གནས་ཚུལ་དེ་བྱུང་ཡོད་རེད། ད་ལྟ་གཅིག་གི་སི་ཀིམ་གཞུང་གི་ནས་ལས་བྱེད་ད་ལས་བྱེད་ལས་ཁུངས་ཁག་གི་དྲུང་ཆེ་ཆེན་མོ་ནས་འདྲ་དང་ཌའི་རེག་ཊར་དང་གཅིག་གི་ཅིཕ་ཨིན་ཇི་ནེར་མང་པོ་ཅིག་ང་རང་བོད་པ་བོད་པ་མང་པོ་ཆགས་ཡོད་རེད། དེ་ཡིས་འབྲས་ལྗོངས་རྒྱལ་པོ་ཆོས་རྒྱལ་ཁོ་རང་གིས་སི་ཀིམ་གྱི་མི་སེར་གྱི་ཐོབ་ཐང་འདྲ་མཉམ་གནང་བའི་དེ་གི་བཀའ་དྲིན་གྱིས་ང་ཚོ་གལ་ཆེན་པོ་བརྩི་གི་ཡོད་ཞུ་བ་ཅིག་ཡིན། ངའི་མིང་ལ་བདེ་སྐྱིད་སྒྲོལ་དཀར་ཟེར་གྱི་ཡོད། ཨ་ནི་ང་འདི་སྒང་ཏོག་བསྡད་མཁན་ཡིན། ད་རེས་ང་ཚོ་འདིར་བཅར་དགོས་དོན་དེ་གང་ཡིན་ཟེར་ན། ད་རེས་དེ་ང་ཚོའི་རྒྱལ་པོའི་གི་སེན་ཊི་ནལ་འཁེལ་གནང་ཡོད་རེད། ལོ་100འཁོར་བའི་དུས་དྲན་དེ་ལ་ཨ་ནི་ང་ཚོ་དེ་མཉམ་རུབ་ཞུ་ཡ་དོན་དག་ལ་ཨ་ནི་དེ་བཅར་བ་ཡིན། ཨ་ནི་ང་ཚོ་དེ་བོད་མི་ཕལ་ཆེར་4000ལྷག་ཙམ་ཞིག་ཡོད་རེད། ཨ་ནི་ང་ཚོས་གི་ཁོང་ཚོའི་གི་ད་ཚབ་འདྲ་བོ་ཅིག་བྱས་བྱས་ང་ཚོ་དེ་གོ་བསྡུར་ཞུ་ག་བཅར་བ་ཡིན་ཞུ་ཡ་ཡིན། ངའི་མིང་ལྷག་པ་སྒྲོལ་མ་ཡིན། ང་ལྷ་ས་བདེ་སྐྱིད་གླིང་ག་སྐྱེས་མཁན་ཡིན། རྒྱལ་པོ་གི་དགུང་ལོ་100ཐམ་པ་ཕེབས་པའི་གི་མཛད་སྒོ་ལ་ཁ་སང་མ་ལང་ཀན་ད་ལ་མཛད་སྒོ་བྱས་ཕྱི་མ་མཆོད་འབུལ་ཕུལ་བ་ཡིན། མཇལ་དར་བྱས། དེ་ནས་ད་རེས་འདི་ དཔེ་མཛོད་ཁང་ལ་སླེབས་བསྡད་ཡོད། ཚང་མ་ལོ་ལ་ནད་མེད་ཚེ་རིང་ཡོད་པའི་བཀྲ་ཤིས་ལོ་ལོ་ཡོད་པའི་བོད་རྒྱལ་ལོ། ང་ཚོ་འདི་འབྲས་ལྗོངས་ཀྱི་རང་ཆོས་རྒྱལ་ཆེན་པོ་ང་ཚོ་བོད་པ་ནང་ཚང་མ་ལ་བཀའ་དྲིན་ཆེན་པོ་རེད་བ། ང་ཚོ་ཚང་མ་འདི་ལ་འབྲས་ལྗོངས་ལ་དེ་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན་རེད་བ། འདི་སོང་ཙང་ནི་ཁོ་རང་གི་དེ་རིང་དགུང་ལོ་100་འཁོར་བའི་དུས་དྲན་འདི་ལ་ང་ཚོ་ཚང་མ་ང་ཚོ་བོད་པ་སྤྱི་ཡོངས་ཀྱི་ཚབ་ཞུས་ནས་ང་ཚོ་དགོངས་ཞུ་ཚོགས་པ་ནས་དེ་ལ་ཡ་བྱམས་པའི་ཕྱེ་མར་ཕུལ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བཀྲ་ཤིས་བཟང་མོ་ཟེར་གྱི་ཡོད། ཨ་ནི་ང་ཚོ་དེ་ལ་ང་ཚོ་སྒང་ཏོག་སྒོར་གཞས་ཚོགས་པ་གི་ངོས་ནས་དེ་ལ་རྒྱལ་པོ་གི་ལོ་100་འཁོར་བའི་གི་ད་མཇུག་བསྡོམས་འདྲ་བོ་དེ་ཁོང་ཚོ་ད་དེ་ལ་དེ་བྱེད་ཀྱི་ཡོད་ར་ལ། ཨ་ནི་ང་ཚོ་ལ་ཁོང་ཚོས་དེ་བྱེད་རེད། སྐད་བཏང་རེད། ཨ་ནི་ང་ཚོ་དེ་ལ་བཅར་ཡིན། ཁྱེད་རང་ངོས་ནས་དེར་མཉམ་ཞུགས་བྱེད་དགོས་རྒྱུ་མཚན་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད། ང་ཚོ་ད་བོད་པའི་གི་རིག་གཞུང་དང་དེ་ང་ཚོའི་གི་འཁྲབ་ཆས་དང་རིག་གཞུང་དང་གང་ཟག་འདི་བྱེད་ཡ་ལ་བསྟན་ཡ་ཆེད་དུ་ཨ་ནི་ཁོང་ཚོས་ང་ཚོ་ལ་འདི་བྱེད་སྐད་བཏང་ཡོད་ར་ལ། ཨ་ནི་ང་ཚོ་འདི་ལ་མཉམ་ཞུགས་བྱས་ནས་ཡོད་ར།